ལ་ལ་ལ། ལ་ཨེ་སི་མེ་ལེ་ལ། हर कोई चाहे मुझको मिलना अकेला ལ། ང་ནི་ཁྱེད་རང་ལ་པྱ་ཤི་ཡོད། ཐུག་པ་ལས་སོ་ཁྱོད་ལ་དགའ་ནས་བསྡད་ཡོད། དེ་རིང་ཁྱེད་ཀྱི་ཁ་རེ། དེ་རིང་ཁྱེད་ཀྱིས་ང་ལ་སེམས་ལ་སྐད་ཆ་ཚང་མ་ང་ལ་ལབ་རོགས་བྱེད་རོགས། གལ་སྲིད་ལབ་མ་ཚུགས་ན་སེམས་ཀྱི་སྐད་ཆ་ཚང་མ་ཡི་གུ་ལ་བྲིས་རོགས། མ་འོངས་པའི་ང་ཡི་སེམས་སྡུག་བྱེད་རོགས་བྱུང་ན་བསམ། བྱེད་རོགས་བྱུང་ན་བསམ། ཝའོ། ཨ་ལ་མུ་གེ་དེ་མ་བྱས་ན། མ་འོངས་པའི་རང་གི་ཚེ་རོགས་ཁྱེད་ལ། བྱུང་ན་བསམ། ཁྱེད་རོགས་བྱུང་ན་བསམ། ཝའོ། ཀི་ལོ་50་ཡོད་རེད། ཀི་ལོ་50། ད་ལས་ཀ་མ་བྱེད་ན། ལས་ཀ་མ་བྱེད་ན་ཁོ་པ་ཝར་ལ། Good job. Oh. Hello. So up. སྦྲང་རྩི། Oh my god, that means ང་ཚོ་འདི་མཇུག་མ་པེ་ཤ་ཡག་པོ་བཟོ་ཡོད། སྦྲང་རྩི་ཡིན་ན་ཁ་ཁ་བོ་ཡ། Good luck. Wealth, wealth is coming, money is coming. སྦྲང་རྩི་སྙེ་མ་ཉོ་རུང་ང་པེ་ཤ་ཡག་པོ་བཟོ་ཡོད། Oh my god. ད་ང་ལས་ས་ང་ལས་ས་ད་པེ་ཤ་ཡི་པེ་ཤ་བའི། ད་ལོ་མང་པོ་འགྲོ་ཚར་དུས། ད་ཆེན་པོ་ཞིག་རེད་ཤི་ནི། ད་ང་ཚོ་དེ་ཁོ་ག་ཅིག་ད་ཡོད་ན་མེད་ན་བཟོ་གྲྭ་སླེབས་སོང་། Welcome to བདེ་ལེགས་རྩམ་པ་house factory, small factory. Wow. ད་ང་ཚོ་ལས་ཀ་འགོ་ཚུགས་ཡིན་ག་ལབ་ན། གནམ་གཤིས་མགྱོགས་རེད་ད། གནམ་གཤིས་མགྱོགས་ཡག་འགྲོ་རེད་ད། གནམ་གཤིས་ཡག་པོ་ཆགས། ཨ་ནི་ཉི་མ་ཡག་པོ་ཤར་འདུག་ད་ང་ཚོ་ནས་བཀྲུ་འགོ་ཚུགས། ནས་བཀྲུ་ལས་ཀ་འགོ་ཚུགས་ཡོད་རེད། རྩམ་པ་ལས་ཀ། ད་རང་ཚོ་རེ་ཌི་རེད། རྩམ་པ་གལ་སྲིད་དགོས་ན་རེ་ཌི་མིན་ད་ལྟ་གཞི་ནས་གཙང་མ་བཟོ་གི་ཡོད་ར། ད་ལྟ་ནས་ཕོན་ཀོན་ཊེག་བྱས་ན་འགྲིག་གི་རེད། སོ་སོ་ལ་སྔོན་མ་ནས་རྩམ་པ་སྟེར་དགོས་ཡོད་ཁ་བ་ས་ཡ་དམ་ཚ་ལ་ལ། ད་ང་ལ་ཕོན་བཏང་ན་འགྲིག་གི་རེད། ནམ་བར་དེ་ཆ་ཤོག་ར། ཨ་ནི་གང་ཆུང་ཆུང་ངེད་ཀྱིས་དེ་བྱེད་པ་ད་ནས་མགྱོགས་པོ་མགྱོགས་པོ་བཀྲུ། ཨ་ནི་མགྱོགས་པོ་མགྱོགས་པོ་བཟོས། འོ་དེ་བྱས་ར། ད་ཨ་ནི་མཉམ་དུ། ད་དེ་ཊུར་ཅིག་བྱེད་ད། ཁྱོད་ཀྱི་ཕེག་ཊི་རི་ཊུར་ཡ། ཨོ་ཁེ། དེ་ངའི་ཐབ་རེད། ཐབ། ཝའོ། ད་དེ་ཕར་ཟེར་ཡ། འདི་ཐབ་དེ་ད་ལྟ་ཐབ་དམིགས་བསལ་བེད་སྤྱོད་མ་བཏང་ན་ནས་བཀྲུ་ཡ་ར། དེ་ཉི་མ་གཉིས་སུ་བེད་སྤྱོད་མ་ནས་བཀྲུ་ཡ་དགོས་ཀྱི་ར། ནས་བཀྲུ་ཚར་བ་བྱས་ར་གཙང་མ་བཟོས་ཚར་ར་གཞི་ནས་བརྔོ་ཡ་ར། ཨོ་ཁེ། ཨ་ནི་ད་ངས་ཁྱོད་ལ་ནི་འབྲིང་ཁྲིད་ལས་ལ་བེ་སིག་དེ་ངས་ལབ་ཀྱི་ལབ་ཀྱི་བྱེད་དགོས། ད་བེ་སིག་དང་པོ་དེ་ངས་ལབ་དགོས་ར། ནས་བཀྲུ་སྟངས་ཞུ། ནས་བཀྲུ་སྟངས་དང་སྐམ་སྟངས་དེ་ཚོ་ད་ཁྱོད་ལག་པ་དང་པོ་ཨེག་སི་པི་རི་ཡན་སི་བྱས་ཡོད་མ་ར། No, no, no. First time. ད་ངས་དེ་རིང་ཁྱོད་ལ་དེ་ལབ་དགོས་ར། ད་དེ་ལ་ཡ། སྣ་ཁ་གསུམ་ཟེར། དང་པོ་དེ་རིང་ཉི་མ་དང་པོ་དེ་ལབ་དགོས་ར། ཡ། སང་ཉིན་ཉི་མ་གཉིས་པ་གནངས་ཉིན་ཉི་མ་གསུམ་པ་དེ། ཨོ་ཁེ། གསུམ་རེད། ཝའོ། ནས་འདི་མང་པོ་འདུག་ད་ད། འདི་ཚང་མ་ནས་རེད། ཨ་ནི། ད་དེ་རིང་ང་ཚོ་གནམ་གཤིས་ཡག་པོ་ཡོད་ཙམ་པ་ཡ། ལོ་རེ་གཅིག་གཉིས་གསུམ། ལོ་རེ་གསུམ་ལས་མང་བཀྲུ་ཐུབ་མ་རེད། ཨོ་ཁེ། ནས་བཀྲུ་ཡ་ལས་སླ་བོ་མ་རེད། རེད། དཔེ་ག་རེ་འོར་ངས་ཁྱོད་བསྟན་འོ་ར་ནས་ཨ། ད་དང་པོ་ཉིད་ལ་ངས་དེ་བྱེད་གོ། ཡ་ཡ། ད་རྩམ་པ་ལས་ཀ་དེ། ཝའོ། ལས་སླ་བོ་མ་རེད་ད། ད་དེ་ཁྱོད་འདི་ན་ཀི་ལོ་50། གཅིག་པུ་ལ། ཨོ། ཨོ་ཁེ། གཅིག་ན་ཡོད་ཙམ་ན་ཡ། ད་བསྟན་ཡ་ཁྱོད་ཀྱི་ཤུགས་འདི་སྟོན་མ་ཤེས། ཨ་མ་ཡ། ང་ད་ཆོ་སོ་མར་ཙ་འདི། ཡིན་ལ་ཡོད་ད། ད་དེ་ཨེ་འདི་ཁྱོད། ཀི་ལོ་50་ཡོད་རེད། ཀི་ལོ་50། ཨོ་འདི་འདི། ད་ལས་ཀ་མ་བྱེད་ན། ལས་ཀ་མ་བྱེད་ན་ཁོ་པ་ཝར་ལ། Good job. ད་རེས་ཉི་མ་ཨེ་འདྲ་ཡག་པོ་ཤར་འདུག་ཤར། ཨོ་ཁེ། མ་རེད། ཤུགས་མི་འདུག་ཁོ་ལ་ཤུགས། ལག་ལེགས་ལེགས་པུ་ར་ལེགས། ཨ་མ་གི། ཁྱོད་ཇིམ་ནི་འགྲོ་འོ་མ་རེད། ལས་ཁ་ཅིག་ན་ཡི་འདུག་ཇིམ་ནི་འགྲོ་ཡི་མེད་ཨ་ཆེ། ཨེ་འདི་ཞིག་མ་ཤ་འོ་ར། ཨེ་འདི་སྤོ་གི། ཨེ་ངས་ནས་འགྲོ། ཡ་ཡ། ཨེ་འདི་རང་ཨོ་པན་ཆིན་བཀྲུ་ཤེས་རེད། ལས་ལ་མ་ད་ངས་དེ་ང་རང་བེ་སིག་པུ་ར་བར་བར་ལོ། ཨ་འདི་མཉམ་དུ་དབང་ཁ། དབང་ཁ་བའི། ཅོ་དབང་ཁ། ཨའི་ཨའི་དེ། ཧའི་ཨའི། དེ་ནས་ག་ནས་ཡག་པོ་རེད། ཕྲེ་ཤི་ཡག་པོ་དཔེ་བསྡད་ཤག་ནས་ག་ནས་ཡག་པོ་རེད་དེ་མཐོང་དེ། ཡ་ཡག་པོ་ཆེན་པོ་ཆེན་པོ། ད་དེ་བཀྲུ་དགོས་རེད་ཡ། ད་དེ་ནས་ཡག་པོ་ཞིག་རེད། ནས་བཀྲུ་དགོས་རེད། ནས་བཀྲུ་དགོས་རེད། ནས་དཔེ་ཡག་པོ་འདུག་སྒོ་ར་ནང་ལ་ཆུང་ཆུང་ནང་ལ་གཅིག་གཅིག་བྱས་ད་དེ་སྒོ་རེད། ཡ། དེ་ཚ་ཡོད་ད། ད་རིང་ཉི་མ་ལ་ན། Oh my God. ཉི་མ་ཡོད་ཡག་པོ་ཞིག Perfect day for work. ད་འདི་ནས་རེད་ལ། ད་རིང་ང་first time ད་རྩམ་པ་བཟོ་སྟངས་མཐོང་གི་རེད་ད། ག་འདྲ་བྱེད་ཀྱི་འདུག་ད། ང་འཇོན་ས་རེད་མ་རེད་ལྟ་དགོས་ར་འདི་ལས་ཀ་འདི། དང་པོ་ཉིད་ལ་ནས་བླུག་དགོས་རེད། ནས་ད་ཨེ་འདྲ་བྱེད་དགོས་ད། དེ་ཚོ་པར་ཆེ་ཆུ་ཚོད་ཚོད་འགོར་གྱི་རེད། ཆུ་ཚོད་12་བར་འགོར་གྱི། ཨ་ལས་ཉིན་གུང་ཆུ་ཚོད་12་ཙམ། ཨོ་ཨེ་འདྲ་བྱེད་དགོས་ད། At least ལག་པ་ཆུ་གྲང་མོ་གྲང་མོ་བླུགས་ཡས་ད་སྐྱིད་པོ་ཡོད་རེད་ཚད་པ་ཚ་བོ་ལ། ད་དེ་ཁོ་ཡི་རྩམ་པ་བཟོས་ལ་དེ་འདྲའི་དཀའ་ལས་རྒྱག་དགོས་རེད་ད། ཉལ་ལ་ནས་པུ་ར་འཁྲུ། པུ་ར་སྐམ། ཨ་ནི་གཞི་ནས་བཟོ་དགོས་རེད་ད། ད་མི་པུ་ར་ཡི་བཀྲུ་དགོས་རེད་ནི། ཨ་ལས། ད་ང་ཤོར་ཏེ་འདུག་མ་ད་ཡ། སོ་འདི་བྱས་ནས་ཁ་སང་ནི་ད་རང་ཚོ་མཐོང་རྒྱུ་ད་ག་རེ་བྱས་ནས་ཆོས་བཟང་གི་ཁ་སང་ནི་རྩམ་པ་བཟོ་མ་བཟོ་རེད་ལ་ནི། ཨ་ཀ་རེད་བས། ང་ཚོ་སྐྱེ་དམན་དེ་མ་འོན་ཆགས་དེ་ནང་ཤ་ཚ་ཞུ་ད་ཕྱིར་རོ། ལེ་བ་ལ་སྟ་རེ་གཅིག་ཨོ་སྟ་རེ་གཅིག་ལ་འགྲིག་ལ། སྟ་རེ་གཅིག་ག་དུས་ཕོན་དང་། དང་པོ། དང་པོ་བཏང་ཡིན་པ། འདི་ངས་ཞུ་ལ་ཟེར་ནས་ལབ་ཨ་ལ། ཨ་ལ་འདི་བྱས་རེད། འདི་ཕ་གི་ཟུར་དེ་ལ་ཐོན་འདི་ཕ་གི་ཡ་རེད། ཁོ་ལ་འདི་ལབ་ས་ཡིན་པ། རེ་སི་དང་པོ་དེ་ཆུ་ནང་བླུགས་ནས་བླུགས་ཚང་མ་མཐོང་སོང་ཟ་ག་ཨ་ནི་མོ་གི་མཐོང་ཡོད་ར་རང་ཚོས་མཐོང་། ད་འདི་སྐོར་ར་རྒྱག་རེད་ཡ། སྐོར་ར་པུ་ཤི། བ་པུ་ཤི་ཆ་བྱས་མ་པུ་ཤི་ལའིཊ་ལའིཊ། སྐོར་མང་སེ་ཡོད། ད་འདི་ན་གད་སྙིགས་ར་བ་ད་རྡོ་ར་བ་ན་ཡ་ཁོ་མ་བསྡད་དེ་རེད། ཆུ་ནང་ལ་བསྡད་དེ་རེད་ཡ། སྐོར་ར་རྒྱག་ར་ནས་དེ་གང་ལས་དེ་རྡོ་དེ་མ་བསྡད་དེ་ར། ང་ཚོ་གི་དེ་གཙང་མ་གཙང་རྐྱང་བཟོ་དགོས་རེད། ཅི་ར། རྡོ་ཡི་ད་འཁྲུ་དགོས་ར། ཨེ་ཅེ་མ་རེད། ཀི་ཏེ་དུ་དང་པོ་ཡིན། མིག་ལྟ་དུས་ཨི་ཛི་འདུག་ར་ཡ་བྱེད་དུས་དཀའ་ལས་འདུག་ཨོ། ཅི་ར། ཨ་ལས་སྒང་ནས་མ་ཚ་གོ་རེད། ད་དུ་སྤྲུག་སྤྲུག་བཏང་ར་ད་གི། རྡོ་རྗེ་རང་མ་སོང་། རྡོ་རྗེ་དེ་རྡོ་རྗེ་རྐང་རྗེས་རང་མ། རྡོ་རྗེ་རང་མ། འོ་དུ་རྡོ་མི་འདུག་རྡོ་ཡོད་མ་རེད། འདི་ཚོ་སྲན་མ་སྲན་མ། སྲན་མ་བཞག་ཡ་ལ། སྲན་མ་ཡོད་མ་རེད། སྲན་མ་བཞག་ན་འགྲིག་གོ། ཨེ་འདི་ར། ཨེ་འདི་ཨེ་འདི་བྱས། ཨེ་འདི་ཡ། ནས་འདི་འདི་མ་ཨེ་འདི་འདུག་ཨ་ལ་ལ་ལ། ཨེ་འདི་ར་བ་ཁོ་ཤི་ར། ཡ་ཀ་ས། ཨེ་འདི་སྐོར་གེ། ར། འདི་སྐོར་གེ། འགྲོ་ལེ། ག་རེ་བྱེད། ཀུན་མཁྱེན་ལ་བ་ལ་མ་བ་ལ་བ་ལ་མ་ནེམ། མ་ནེམ་མ་ནེམ་བེ་རེ་མ་ནེམ། ཨ་ནི། ཏན་ཏན། ནེ་ནེ། ཨ་ལེ་ལེ་ཨེ་འདྲ་གཅིག་པུ་བྱས་རེད། ངས་འདི་མང་པོ་དོན་མི་འདུག་ར། འདི་གཏོར་མ་ར། གཏོར་མ་གཏོར་མ། གཏོར་མ་ར་གཏོར་མ། ཡང་ཡག་པོ་ཤེས་ན་ཡང་པྲོ་ཤེས་པ་པྲོ། ལ། ཨ་ལས་ངས་ད་ཅི་ག་རེ་ལབ་ཕྱིན་ལབ་ན་ཁ་སང་རང་ཚོ་མཐོང་གི་ད་ག་རེ་ཕྱིན་ཁ་སང་ནས་ཁོ་ཡི་རྩམ་པ་བཟོས་སི་ཊོབ་ཕྱིན་ལབ་ན། ཆར་པ་ཆར་དུས་རེད་ད། འདི་ཆར་དུས། ཆར་དུས་ལ་དེ་སྐབས་སུ་ཟླ་བ་ཉི་མ་རྟག་པར་ཆར་པ་ཞིག་འདུག་ཉི་མ་རྟག་པར་ཟླ་བ་ག་ཚོད་ཅིག་ཆར་པ། ཟླ་བ་གཉིས་སྐྱར། ཟླ་བ་གཉིས་སུ། Almost every day. ར། Every day ཆར་པ། Every day ཆར་པ་ཅིག་དགོང་དག་པུ་ར་ཆར་པ་ཅིག་འདུག་ར། ཨ་ནི་ནས་བཟོ་ཡ་ཡོད་མ་རེད། ད་གཏོང་གི་ད་འདི་རྗེས་ལ་འདི་ཕྱི་ས་ནས་ད་པུ་ར་སྐམ་དགོས། འདི་རྗེས་ལ་ཁྱོད་ཚོ་མཐོང་གི་རེད། ཨ་ནི་འདི་ཕྱི་ནས་ནས་བཟོ་ཡ་ཡོད་མ་རེད། འདི་རྩམ་པ་བཟོ་ཡ་རག་ཡ་ཡོད་མ་རེད། ད་ཕ་ནལ་ལི་ཆར་པ་ཆད་ད་ཆར་དུས་ཚར་ར། ཚར་ད། ད་ཉི་མ་ཐོན་གི་རེད། ཨ་ནི་ད་རྩམ་པ་བཟོ་ཡ་ལ་པར་ཕེག་ཊི་ཊའིམ་རེད། ད་ཁོ་ཡི་ང་ཚོ་རྩམ་པ་བཟོ་ཡ་རེད། ཨ་ནི་རྩམ་པ་ཨོ་ཌར་དགོས་ཡོད་ན་ཨ་ནི་ཨོ་ཌར་བྱེད་རོགས་གྱིས། ངས་གོ་ས་དེ་ཆོས་ས་ལ་གྱི་རྩམ་པ་ཡོད་སྐད་གྲགས་ཚོར་བ་ལ། གང་རེད་སྐད་གྲགས་གང་ས། ང་ད་ལྟ་ཊ་རའི་བྱས་ར་མ་སོང་པ་ད་ཁ་ད་ཁོ་ལ་ད་ལྟ་རྩམ་པ་ཡོད་མ་རེད་ར། རྩམ་པ་དེ་ཡ་ཡོད་སྐད་གྲགས་རེད་ཡ་ཡོད། ཡ་ཡུ། ད་འདི་ལ་སན་ཚ་ཚར་ད་ཡ་ཡུ་མ་རེད་ད་ཡ་ཡུ་ལ་སན་ད་འགྲོ་འཛོར་ད་ཞེ་ན་ཚོ་སྐད་གྲགས་རེད། ཆུ་འདི་མེད་ར། ཨོ་ཁེ། ད་དེ་ཁ་ས་རེད་དེ། ཤོར། One, two, three. ད་དེ་སྐྱེ་པ་ནས་སྐྱེ་པ་ནས་མ་ཅི་མ་ཅི་མ་ཅི། ད་དེ་ང་ཚོ། སྐམ་དགོས། སྐམ་དགོས། ཕྱེད་ཀ་སྐམ་ཚར་ར་ང་ཚོ། ཨོལ་མོ་སི་ང་ཚོ་ཕྱེད་ཀ་སྐམ་ཚར་ཡ། ད། ད་འདི་ཁྱི་ཡ་ངས་ཁྱི་བི་ཌིའོ་ཅོ་ཁྱི་སྐམ་མ། དེ་ཚོ་གཉིས་ང་ཚོ་ཡི་སྐམ་རེད། སོ་ཕར། ང་ཚོ་བོ་རེ་གསུམ་གསུམ་བཀྲུ་རེད་ར། ཨ་ནི་གསུམ་པུ་ར་གཙང་མ་འགྲོ་རྡོ་འགྲོ་མང་པོ་ཡོད་དོན་སི་ར། འདི་པུ་ར་བཀྲུ། ད་འདི་སྐམ་རེད། ཉི་མ་ཡག་པོ་ཤར་ཤག་ཨེ་ཤིང་སྐམ། ད་ད་རུང་བོ་རེ་ག་ཚོད་ལ་འདུག་ད་རུང་གསུམ་རེ་གཅིག་ལྷག་ཡོད་རེད། ཝའོ། ཤུགས་ཆེན་པོ་འདུག་ཤུགས་ཆེན་པོ་འདུག་ཆེ། ཐེངས་རེ་བྱས་རེད། 50 kg། ཨའོ། མ་རེད་མ་རེད། ང་ཚོ་ནང་ཁ་ལག་བཟོས་ཡ་ཡིན། ཨོ་ཞོགས་ཀས་ང་ཚོ་མང་བཟོས་ལེ། ཏཱ་ལེ་མ་རེད་ཀན་ཀམ་ཐིག་ཏུ་སྐམ། ཏིས་སྐམ་དན་ཚ། ཨོ་ཁེ། ད་ང་ཚོ་ཨན་ཏག་ཤི་རི་ཟེར་རེད། ད་ཨེ་ཤི་དེ་བ་ལེ་ད། ཨོ་ཁེ། དང་པོ་ཉིད་ཤི་ཁེ་བཏང་ག་ཇིང་ཇ་བོ་ཤི་སུ་ཐོབ་ན་འོ་བཏང་ཡ། སུ་ཤོར་ན་འོ་བཏང་ཡ། དང་པོ་ཉིད་ཤོད་ཤོད། ཁྱོད་ཚོ་ཅི་ད་ཡོད། ཡ་ཡ། One, two, three. Shit. ཡ་བཏང་བཏང་། ཨོ་ཁེ། ABCD ནི་ཅིག་ཝར་ཌི་གཅིག་ལ་ད་ནི་འོ་དེ་ནི་བཏང་། མ་སྐད་ ན་ན་དང་དང་། ना ना करते प्यार, हाय मैं तो कर बैठी, कर बैठी, कर बैठी। कर बैठी, कर बैठी, कर बैठी, कर गए, कर गए ना। मर गई, मर गई, मर गई। ना ना करते प्यार, हाय मैं मर गई, मर गई। ཡ་ཡ་ཡ། ཡ། ཡ་རོ་ཡོ་ར་གི་ཡ་ཡ་ཤེ་རོ། ཡ་ཡོ་ཡི་གར་ཏོང་འགྲོ་ར་ཡུ། ཡ། ཤེ་ཀ་ལེ་ཀ་བོ་ཤེ་ལེ་ས་ཡ་ཡ་རོ་ལི་དི་ཡ། ཤེ་ཤེ་ཀ་ལེ་ཀ་མ་ཤེ་ད་ཉེ་ཁ་སང་ཙམ་ཡོད་བཏང་གི་ད། ཡ་རོ་ཁོང་ཁོང་ཀི་ལོ་པེ། ད་ཡ་ཡ་ཤེ་ག་རེ་ཡོད་ད་བསམ་བློ་ལ་བཞག་ཡ་ག་ཅི་ད་ཤེ་ཡོད་མང་པོ། ཡོད་མ་རེད་ཡ། ཡ་ར་ཨོ་ཡ་ར། दिल ना हमारा जाने क्या रंग लाएगा। मेरी नजर से, तेरी नजर से, एक तुम जहाँ जाओगे। ཀ། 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 गल मीठी मीठी बोल। गल मीठी मीठी बोल। ཡོད་མ་རེད་བས། गल ཡོད་རེད་ཨ་མ། བསོད་ནམས་ཀ་པུར་ག་ཅི་ཡ། गल मीठी मीठी बोल ལས་ཤེས་ཅི་ཡ། चल मिठी मिठी मेरी। गल मीठी मीठी རེད་ཡ། ཡིན་པ་ཅི་ཡ་ཡ་ཡ། गल मीठी मीठी बोल, दोना चाहिए रे दो। ན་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 ན། ད་དེ་བ་ཤེས་ཤེས་ལི་རིགས་ཤེས། ཡག་པོ་བཏང་ཡག་པོ་བཏང་། ཨོ་ཁེ་ཨོ་ཁེ་ཀ། གུབ་ཏུ་གུབ་ཏུ། ཧའི། གུབ་ཏུ་གུབ་ཏུ། At least ལའིན་གསུམ་དུ་བཏང་དགོས་ར་ཡིན། ལའིན་གསུམ་དུ་ཡིན་དགོས་ར་གི། ག་ག་ད་ང་གྲངས་ཀ་བརྩི་གི་ད་མང་པོ་དེ་ཡོད་མ་རེད། One, two, three. Give up. ཤོར་ས། ཁྱེད་ལ། ཉུང་ག་ལ་ས། ཡིན་པ་ར་ཡིན་པ་ར་ཡིན་པ་ར། ད་ཁྱེད་ལ་ག་ག་ད་ར་ཧེ། ཨ་མ་འདི་ད་ཅི་ཁྱེད་ལ་བི་ཌིའོ་འདི་རི་ཀོཌ་མ་བྱེད་ཁྱེད་ལ་ངས་བཏང་ས་ཡ། तूने किया एक दिन। दिन ད་ད། ད། ད་ད། ད་ད། ད། तूने किया एक दिन। ཡོ་ཤེས་ཡོད་མ་ཚོགས་དང་། རེད་ཟེར་མོ་ནི་རེད། དིན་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 ལས་སོ་ཨ་ནི། འདི་ན་ན། Oh my God. ད་ང་རྒྱ་གར་ཞིག་ཡོད་ཉི་མ་ཡོད་མང་པོ་ཞིག་ན་ན་ན། नाम क्या है प्यार तुम्हारा, घर का पता तो दिल है तुम्हारा, क्या करते हो तुमसे प्यार, इतना लजीज कुछ हो यार। ར་ར་ར། ག་རེ། ར། ར། ཤིང་གི་ཊིག་ཊིག་1། ལམ་སང་ལམ་ལམ་སང་ཧ་ལི་རི་ཡ་འགྲོ་འདུག་ར། ར་པ་ར་པ་ར་པ་ར་པ། ཧ་ཡ་ར་པ་ཧ་ཡ་ར་པ། No, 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 no. ཧའི་ར་ཧ་ཧ་རེ་ཧའི་ར་པ་ལ་ས། ར། ར་པ་ར་ར། ཅིག་མེ་ཨ། राहों में उनसे। राहों में उनसे। ར་ར། बाहों में उनसे। बाहों में, राहों में, राहों में। Okay, okay, राहों में। राहों में उनसे मुलाकात हो गई, जिसे डरते थे वही प्यार है। वही बात हो गई। हो गई। ला, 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 ला। ला, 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 ला। ལ་དང་། ལ། ལ་ལ་ལ། ལ་ལ་ལ། ऐसी मैं लैला, हर कोई चाहे मुझको मिलना अकेला। ལ། ལ་ལས་ལ་ལ། མགྱོགས་ཤིག་མགྱོགས་ཤིག་དུས་ཚོད་མི་འདུག་པས། ཀོལ་བཏང་ཡོད་རེད། ཀོལ་བཏང་ཡོད་རེད། Call a friend. Call a friend བྱས་ཡོད་རེད་ལས། ཞུ་འདི་བར་དུ་གི་བསྟན་ཀུན་ལ་ཕོ་ན་ལ་ཞིག་ཤེས་ཀྱི་ཡོད་རེད། བསྟན་ཀུན་བཏང་ན་གི་ཁོ་ཡ་གོ་ཤེས་བཏང་ཡོད་གོ་ཤེས་བཏང་ཡོད་ད་གི། གོ་ཤེས་ལ་ལ་གོ་ཤེས་བཏང་ཡོད་ཅི། ལ་ཅི། ལ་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 ལ། མ་ད་འདི་རོ་ཡོད་མ་རེད། ལ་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 ལ། सरके जो सरके वो धीरे धीरे। ཡིན་པ་ཆ་ཅིག पागल हुआ रे मेरे धीरे धीरे तेरी चुनरिया दिल ले गई। गई। ཡ་ཡ། ཡ་ཡ་ཡ། ཡ། ཡ། ये इश्क हाय बैठे बिछाए जन्नत दिखाए रे। ओ रामा ये इश्क हाय बैठे बिछाए जन्नत दिखाए रे। ར། अरे यार, र, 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 माफ दे। ཨེ་ར་རེད། རོ་ཇ་མི་ཉ་ཇ་ཏེ་ཡ་ཨེ་རོ་ཇ་མི་ཉ། ར་དེ། རོ་ཇ་མི་ཉ་ཇ་ཏེ་ཡ་ཨེ་འོ་ག་མི་ཉ་ཅང་གེ་ཡ་ཨེ་ཏུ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 ་ཏ་ན་ན། ཏུ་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 ཏ་ན་ན། ཡ་ད་ད་ད་ང་ཚོ་འདི་ཡིན་པ་ཆ་ཞིག་ད་ད་དེ་ང་ཚོ་ཞིག་ཨ་སྟག་ཤི་རི་ཐུག་མཐོང་ས་ཁོ་ད་ཤེས་བྱས་ཤེས་མི་འདུག་ང་ཁོ་ལས་རྒྱ་གར་ཤི་ད་རྒྱ་གར་ཤི་ཡོད་ཁོང་། ཉི་མ་ཉི་མ་ང་ཚོ་ཆུང་ཆུང་ཨ་སྟག་ཤི་རི་ཚུ་དེ་ང་ཚོ་ཞེ་ like almost ཡོད་ཡག་པོ་ཤེས་ཡོད་but་ད་མ་ཚད་ད་ལོ་མང་པོ་ཆགས་ཏིས་དྲན་པ་བརྗེད་ཤོབ་ཐོབ་ཐོབ་ཟེར་ར་ but ཁྱེད་ཀྱི་གཞས་བོད་གཞས་ཅིག་ག་ཞིག་ཡོད་དང་གཞས་བོད་གཞས། ངའི་བོད་གཞས་ favorite བོད་གཞས་ག་རེ་ལབ་ཡ། Always been number one for me is བསྟན་ཀུན་དགའ་གཞས་བརྩེ་བ་མ་ཤེས་པས། འོ་དེ་ག་ཅིག་ music video ཨེ་འདྲ་ cute འདུག་ར། བུ་མོ་དེ་ཁ་ལག་འདྲ་བོ་ཁྱེར་ཏེ་བུ་དེ་ཞིང་ཁ་ལ་ད་ཁོ་ཡིན་པ་འདྲ་བོ་ད་ཞིང་ཁ་ལ་ཤིང་འདྲ་བོ་གཏུབ། ཨ་ནི་ཕྲུ་གུ་འདྲ་བོ་ཁྱེར་ཕྱིན་དུས་ད་ཨ་ནི་འོ་དེ་ང་ཡིན་པ་ཕྱིར་ར། ཨ་ནི་ང་འདི་གཉིས་པ་བི་ཌི་ཡོ་དང་པོ་མཐོང་དུས་ང་ངའི་བསམ་ཚུལ་ཨ་མ་ cute ཚ་ལ་བསམ་སོང་ར། ཨ་ནི་གཞས་དེ་ང་ཅིག་ it's been my favorite. ད་འདི་Forever Favorite ཆགས་ཀྱི་ཡོད། ད་བརྩེ་བ་མ་ཤི་མེད་གཞས་འདི་ད་ཡོད་སྙན་པོ་ཡོད་སྙན་པོ། ད་གཞས་འདི་ཡ་ག་ཚོད་ཉན་ན་ཁྱོད་བོར་ཆགས་མི་འདུག་ག་དུས་པན་བོར་ཆགས་མི་འདུག་ང་འོ་དེ། ག་དུས་པན་བོར་ཆགས་མི་འདུག་ད་ང་གཞས་ཅིག་ཡོད། ང་འདི་བོད་གཞས་ནས་ཡ་གཞས་ཅིག་ཡོད་རེད། གཞས་ག་ཚོད་ཉན་ན་ང་བོར་ཆགས་མི་འདུག་འོ་དེ་ཡ་གཞས་འདི། ཉི་མ་གཅིག་ལ་གཅིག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 ་ག་ཚོད་ཉན་ན་ཡང་བོར་ཆགས་ཡོད་མ་རེད། གཞས་འདི་always འདིར་ས། Happiness དང་སྐྱིད་པོ་ཁ་བཏང་ཡག་སྐྱིད་པོ། ག་རེ། དེ་རིང་ཁྱེད་ཀྱི་སེམས་པའི་ནང་དུ་ཡོད་པའི་སྐད་ཆ་ཚང་མ་ང་ལ་བཤད་རོགས། མ་འོངས་པའི་ང་ཡི་ཚེ་ལ་ཁྱེད་ལ་བྱུང་ན་བསམ། ཨོ་ཀུན་གསལ། ཨོ་འདི་པས་ནི་ང་ཡེ་ཞེ་སྙན་པོ་འདུག་ཀུན་གསལ་དང་འདིར་བསོད་ནམས་སྟོབས་ལྡན་ག་ཅིག་རེད་ར། ཨོ་དེ་དེ་བཤད་དེ་ཡ་forever སྙན་པོ་འདུག་ཁྱེད་ར་ལབ་ཡ་ཤི་ཡོད། ང་ཡི་ཐོབ་པ་ལས་སོ་ཁྱོད་ལ་དགའ་ལས་དེ། དེ་རིང་ཁྱེད་ཀྱི་ཁ་རེ། དེ་རིང་ཁྱེད་ཀྱིས་ང་ལ་སེམས་རོགས་སྐད་ཆ་ཚང་མ་ང་ལ་ལབ་རོགས་བྱེད་རོགས། གལ་སྲིད་ལ་མ་ཚུད་ན་སེམས་ཀྱི་སྐད་ཆ་ཚང་མ་ཡི་གུ་ལ་བྲིས་རོགས། མ་འོངས་པའི་ང་ཡི་སེམས་དོ་ཁྱེད་རང་བྱུང་ན་བསམ། ཁྱེད་རང་བྱུང་ན་བསམ། ཝའོ། ཁྱེད་རང་བྱུང་ན་བསམ། ཨོ་ཁེ། འདི་པ་ནི་ཡོད་སྙན་པོ་འདུག་ར། ཞེ་ཞེ་པ་ང་ཏན་ཏན་གྱི་ཞེ་ང་། ཨོ་ལེ། བསོད་ནམས་སྟོབས་ལྡན། ཨ་ལ་མུ་གེ་འདི་མ་བྱས་ན། མ་འོངས་པའི་རང་གི་ཚེ་རོགས་ཁྱེད་ལ་བྱུང་ན་བསམ། ཁྱེད་རང་བྱུང་ན་བསམ། ཝའོ། ཡ་འོ་དེ་དུ་ཞེ་ཡོད་སྙན་པོ་འདུག་ཀུན་གསལ་འོ་དེ་པན་ག་གི་ཡོད། ད་ངས་ཞེ་ག་རེ་ར་ཡོང་པོ་ར་ལབ། ཨ་ནི་ཆ་པ་ཆ་པ་སི་གསུམ་གསུམ་གསུམ་མང་མང་ལ་ཀུན་གསལ། ཡ་གཅིག་འདི་ཆ་ས། ཨ་ནི་གཅིག་དང་པོ་བརྩེ་བ་མ་ཤི་མེད་ཆ་ས། ཞེ་གཞན་པ་ཡོད་རེད་ད་བོད་གཞས་ཤི་ཡ། ཚེ་གསུམ་གཅིག་ད། བརྩེ་བ་མ་ཤི་གཅིག་བྱས། ཨ་ནི་གཞན་པ། ད་ངས་གཅིག་འདི་དང་ཁ་ར་ཤི་ཡ་ཀྲིབ་གཅིག་ག་གཅིག་ཁ་ར་ཤི། དགའ་བོ་བྱེད་དུས་ངོ་ཚ་ཡ་ཡོད་མ་རེད། ག་རེ་སེམས་པ་ལ་ཡོད་ན་འགྲོ་ནི་ལབ་དགོས་རེད། ཨོ་མགྱོགས་པ་ངའི་བུ་མོ་ཚང་མ་ཁོ་ལ་ལྟ་བསྡད་ཤག་མགྱོགས་པ་འགྲོ་ནི་ག་གི་འདུག་ལབ་ལབ་ཅིག་ག་བ་དེ། འདི་ཚོ་ཟླ་བ་བསོད་ནམས་ར། མ་རེད། ཀྲིབ་ཅིག་ཀྲིབ་ཅིག་ད་རེད། ད་ཀྲིབ་ཅིག་ཧ་གོ་ཡ། ཁ་ར་ཤི་ཁ་ར་ཤི། ནི་འོ་རེད། གཞན་པ་གཞས་མང་པོ་ཡོད། བོད་པ་གཞས་པའི་ང་མང་པོ་ཉན་གྱི་ཡོད། But ང་འདི་བོད་པ་གཞས་སྙན་མ་སྙན་མ་ཞིག་ཉན་གྱི་མེད། དེང་སང་གསར་བ་ཏྲབ་ཅིག་ཡོད། གཅིག་ཡང་བོད་གཞས་གཅིག་འདི་སྙན་པོ་རེད་ཡ། ད་ཡེ་ཤེས་སུ་ལང་ཀ་སེ་སི་ལོ་རོ་འགྲོ་དེ་འདྲ། ད་སི་མུ་ཚི་ཡ། ངའི་སེམས་ཀྱི་སྐད་ཆ། ཁ་ཆེ། ཁྱེད་ལ་བཤད་དགོས་བསམ་བྱུང་དགོས་ནས་དེ། ཁྱེད་རང་རང་ལ་སླེབས་དུས། འོ་འདི་རེད། སྐད་གཞས་སྙན་པོ་འདུག་ད། ཁ་ནས་ཐོན་གྱི་མི་འདུག་ལ། ཨ་རེ་གཞས། ཁ་ནས་ཐོན་གྱི་མི་འདུག་ལ། གཞས་གཅིག་ག་རེ་སྙིང་རྗེ་ལབ་ཀྱི་འདི། Secret Lover ལབ་ཀྱི་རེད། ག་རེ། Secret Diary, Dear Diary, I'm in love. ད་རིང་མོ་ཡི་སྐད་ཆ་བཤད་དགོས། ཅི་སིང་གལ་ལེན་གྱི་རེད། མོ་ལ་བོའི་ཕྲེན་ཌི་མེད་ཀྱི་རེད་ལབ་དེ། འོ་དེ་ང་གཞས་དེ་ཉི་མ་ཡག་པོ་མཐོང་། ལག་པ་ཡོད་མ་ཚིག་གོ་མི་འདུག་ཕལ་ཆེར་ང་ལ་སྒུག་བསྡད་ཡོད་ཀྱི་རེད་ལབ། ཕལ་ཆེར་སིང་གལ་ལེན་གྱི་རེད། གཅིག་ཚེ་ན་ང་ཡ་གཅིག་ཚེ་ན་ང་ཡ་གཅིག་དེ་འདྲ་བའི་དེ་འདྲ་བའི། ག་དུས་ཡིན་ན་ངས་ཁྱེད་ལ་བསམ་ན་ག་རེ་རེད། ག་དུས་ནས་ངས་རང་ལ་སྒུག་ནས་བསྡད། ཁྱེད་རང་ཧ་གོ་གི་འདུག་གས། ངའི་ཕྱོགས་ལངས་དུས་རང་གི་མོ་ཤོར་དུས་ཕི་ལིང་འདི་སླེབས་ཀྱི་འདུག་གས། ངེད་ཀྱི་ཟ་ཟ་དེ་ཕི་ལིང་འདི་སླེབས་ཀྱི་འདུག་གས། Dear Diary, I'm in love. ད་རེས་ཐུག་སོང་མོ། ད་དེ་གཞས་གཅིག་འདིར་དེ་མོ་གཞས་ཕེ་བོ་རི་ཊི་གཉིས་པ་དེ། ད་ལ་སི་ཊི་གཅིག་ལ། ང་ཚོ་གཉིས་ཆ་ལ་སི་ཊི། ལ་སི་མང་པོ་ཡོད་ད། ང་ད་ལྟ་དྲན་པ་གསོ་ཡི་མི་འདུག་མ་གཞི་ང་རྗེས་འདོད་དེ་པི་ལེ་ལི་སི་ཊི་ར་ད་ང་རང་དེ་ཨའི་ཕོན་བུ་ལ་འོ་དེ་བུ་ལ་ང་ཤི་ཡོད། མཚམས་མཚམས་ང་བོད་གཞས་ཉན་དུས་ད་འོ་དེ་དེ་ང་བོད་གཞས་མང་པོ་ཡོད། གཞས་ད་མང་པོ་རེད། མང་ཆེ་ཡོད་ད། ཡིན་ནའི་སོ་སོ་གཞས་ནང་ལ་ཡོད། གཅིག་གཞས་ཨོབ་ཤན་འདམ་མེད་ན་གཞས་གཅིག་ལམ་སང་ངག་ཐོག་ལས་ནེམ་སར་ཆི་འོ་དེ་གཞས་བྱས་ཨེ་འདི་རོ་ཡོད་ད། གཞས་ད་མང་པོ་རེད་ན་གཞས་སོ་སོ་དགའ་བོ། ད་ང་རང་འོ་དེ་དགའ་སྐྱོ་ཚང་མ་ངས་ནང་ཌའུན་ལོཌ་བྱེད་བཞག་ཡོད་ནི། ཚེ་འདས་འོང་མ་ར་ཡུ་ཊུབ་ལ། འོ་ལེ་ད་གི་ཡུ་ཊུབ་དེ་ཚེ་དེ་མེད་ན་ཨོབ་ཤན་མེད་ན་ཁྱོད་སར་ཆི་འོ་ར་ག་ཡིན་ནི་མེད། འདི་ད་ང་། ད་ཕལ་ཆེར་ང་ཚོ་ཀུན་གསལ་རེད་ན་ཀུན་གསལ་གྱི་ལམ་སང་སར་ཆི་ཡོད་རེད། ཀུན་གསལ་ག་ཅིག་བི་གེ་སི་ཕེན་ཁྱོད་ཡིན་ས་རེད་ད། ཀུན་གསལ་ག་ཅིག་བི་གེ་སི་ཕེན་ཁྱོད་ཡིན་ས་རེད། ཀུན་གསལ་དང་བསོད་ནམས་སྟོབས་གཉིས་ཆ་ཡོད་འགྲོ་འདི་ན། འདི་ད་ང་ཧ་འོ་ཡོད་བསྟན་ཀུན་ག་ཅིག་དེ། གཞས་སྙན་པོ་དེ་འདི་ཡ་གཞས་དེ་ག་ཚོད་ཉན་ན་ཡ་སྙིང་རྗེ་མོ་དེ་བོ་རིང་འགྲོ་ཆགས་མི་འདུག་གཞན་པ་ཡང་ཡོད་རེད་ཡ། བསོད་ནམས་སྟོབས་ལྡན་ག་ཅིག་པ་ནི་ཉི་མ་ང་གཞས་མང་པོ་ཉན་གྱི་ཡོད། ཁོ་རྒྱ་གར་གཞས་འགྲོ། འདི་བཏང་གི་ད། ཀ་བར་སོང་། ཀ་བར་སོང་དུས་ཁོ་ཡི་རི་མིག་ལ་འོར་གི་ཁོ་རང་ཞིག་སའི་ནས་བཏང་གི་ད་འོ་དེ། XX བཀྲ་ཤིས་ཀྱི་རྗེས་ཤེས་སྙན་པོ་རེད། ཧེ་བུ་མོ་ཁྱོད་ལ་དགའ་ན་དགའ་ལ་དགའ་ལ། ག་རེ། ཧེ་བུ་མོ་ཁྱོད་ལ་དགའ་ནས་དགོ་ནས་བསྡད་དེ། སེམས་ནང་གི་ཁྱོད་ལ་སྙིང་གི་མ་བུ་ཤེས། ཧེ་བུ་མོ། ཧེ་བུ་མོ། ཨེ་འདི་རོ་ཤེས་ལེ་ལེགས་སེ་འདི་རོ་ཡོད། ང་འོ་དེ་XX བཀྲ་ཤིས་ང་གཞས་ག་རེ་སྙན་པོ་འདུག་ལབ་ཀྱི། ཁོ་གཞས་འདི་སྙན་པོ་འདུག་ཨ། འདི། ཨ་ཙི། སའུ་ཐི་ག་ཅིག་གཞས་བཏང་གི་ཡ། སའུ་ཐི་སའུ་ཐི། སའུ་ཐི་སའིཌ་རེད། རེད། སའུ་ཐི་སའིཌ་སའུ་ཐི་སའིཌ། ཨ་ན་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 ལེ་དོ། ཁོ་ཅིག་གཞས་ག་འདུག་ཁོ་ཅིག་གཞས་འདུག་ཚིག་གུ་ད་གཞས་བཏང་ར། ཚིག་འདི་ལས་ལོ་གུ་ཨམ་ཅོག་ན་ཡ་གོ་ཆེ་ནི། That's why ཁོ་ཅིག་གཞས་སྙན་པོ་འདུག་ང་ཚོ་ད་མོ་རང་འགྲོ་གི་འགྲོ་གི་འགྲོ་ཡིན་ན་རེད། མཚམས་མཚམས་ཡང་ནང་གཙང་མ་བཟོས་དུས་རེད་གཞས་པར་བཞག་ཡོད། Okay, done. ད་དེ་རིང་གི་བརྙན་ཐུང་དེ་ཀམ་རང་མཚམས་བཞག་གོ་ར། དང་ཚོ་ནི་ད་ཏིས་ལས་ཀ་བྱེད། ཨ་ནི་སང་ཉིན་ང་ཚོ་བརྙན་ཐུང་བཟོ་གོ་སང་ཉིན་ང་ཚོ་ཁ་ཆེ་རེད། ཇོ་ལ་ག་ཅིག་སློབ་གྲྭ་ལ་ཅིག་གཞས་འགྲོ་འཁྲབ་ཀྱི་ད་སྤུ་གུ་ཆུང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 ་སང་ཉིན་ཌོ་ལ་ཌོ་ལ་ཌེ་ལི་ཌོ་ལ་ཌེ། ཌོ་ལ་ག་ཅིག་ད་ཁ་ཅིག་ལྟ་གོ་ར་ཌོ་ལ་ག་ཅིག་ཅིག་ཅིག་འགྲོ་དེ་བི་ཌིའོ་ལེགས་རེད། ཨ་ནི་ཡང་ང་ཀམ་ཕོར་ཊེ་བལ་མེད་ན་ང་བི་ཌིའོ་རྒྱག་མེད་ར། ཡ་རྗེས་ཤུགས་དུ་མི་ད་ལྟ་ཡ་ར། ཕ་མ་མང་པོ་ར་ནི་བདེ་བོ་མེད་ན་ཡང་བདེ་བོ་མི་འདུག་ཨ་ནི་ད་དེང་མོ་ལ་ཡ་རྩམ་པ་ག་ཅིག་བེ་སིག་ཅིག་ལ་ཡིན་པ། Roll number 1 ནས་བཀྲུ་སྟངས། Well, so far I'm liking it. So far ང་འདི་ལས་ཀ་འདི་དཔེ་ཨི་ཟི་མཐོང་སོང་ར། ཉི་མ་ཚ་བོ་འདུག་བཊ་ཆུ་གྲང་མོ་གྲང་མོ་ལག་པ་འཆང་ཨེ་འདྲ་བྱེད་ད་ནི་དཀའ་ལས་རོ་ཕི་ལིང་ལིང་མི་འདུག་ཏིས་ཞིག་ལ་ཡོད་ད་ཡ། ཏིས་ལ་མིན་ཏིས་ཤིང་ད་ད་ད་ཡ་100་ནས་20 25%་ཤིང་། ད་འདི་ང་ད་ད་ཏིས་ཤིང་མ་སོང་ད་ཡ། བཊ་ངེད་ཀྱི་ལས་ཀ་ཅིག་ཤེས་ན་ང་ཡོད་ཕ་སི་ཡོད། Okay, so ད་ད་ངོ་ཡ་ངོ་ཡ་ལས་ཡོད་རེད། ཨ་ནི་སྔོན་ཚེ་ལ་ཡོད་གཙང་མ་བཟོས་ཡོད་རེད། འདི་མང་པོ་ཞིག་ད་བེ་སིག་བ་རི་བ་རི་འགྲོ་གི་རེད། དེང་པཱར་ཊི་1་དེ་དེང་གི་ཅིག་བརྙན་ཐུང་དེ་དེ་རང་མཚམས་བཞག་གོ་ར་ང་ཚོ་གཉིས། ཨ་ནི་གའི་སི་ད་ལྟ་བར་དུ་བརྙན་ཐུང་ལྟ་མཁན་ཚང་མ་ལ་thank you so much every time, every time, every རང་ཚོ་འདི་ན་ཡོད་ད་སེམས་ན་ཡོད་ད་ལས་བྱུང་། ཚང་མ་thank you so much. ཚང་མ་enjoy watching. ཨ་ནི་think always enjoy your positive. Sunday. Sunday. ཨ་ནི་enjoy your Monday. Enjoy your every day and think always positive. ཨ་ནི་be safe. Thank you. ང་ཡང་འགྲོ་འདི་ཨིན་ཇི་གི་ཤིང་བར་དུ་what is this? It's about do whatever you want to do. Wow. ད་འདི་ལའོ་དེ་ཡིན། ཨ་ནི་སོ་སོ་པེ་རེན་ཊི་ཕ་མ་མཉམ་དུ་ཕ་མ་ཡིན་ན་རེད་སྤུན་ཀྱག་ཡིན་ན་རེད་སུ་ཡིན་སྐད་ཆ་ཕོན་བཏང་ཀྲོག་ར་ཅིག་གལ་ཆེན་པོ་རེད། ཨ་ནི་ལས་ཀ་ལས་ཀ་མ་བྱེད་མ་བསྡད་མ་བྱེད་ལས་ཀ་ཅིག་བྱེད་རོགས་བྱེད་ལས་ཀ་བྱེད་དགོས་རེད། ཨ་ནི་ཊའིམ་དེ་ལ་གཏོང་པ་ཡིན་ན་ཊའིམ་དེ་ལ་ཊའིམ་ཝེ་སི་ཊི་མ་བྱེད་པ་ཊའིམ་དེ་ལ་ཡ་ཅིག་བྱེད་དགོས་རེད། ཨིན་ཇོའི་མེན་ཊི་བྱེད་དགོས་རེད། ཨ་ནི་ལས་ཀ་ཡིན་ན་ལས་ཀ་ལ་ལས་ཀ་བྱེད་ཅིག་ཨིན་ཇོའི་མེན་ཊི་བོ་རིང་བྱས་བསྡད་མ་འོ་དེ་ལ་འོ་ཨ་ནི་ཚང་མ་bye bye, see you soon next vlog. Bye guys.